ཚང་མ་ལ་བཀྲ་ཤིས་བདེ་ལེགས། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་དེ་ད་རིང་སྤྱི་ཟླ་9པའི་ཚེས་པ་11ནས་ཚེས་པ་19བར་ཉིན་གྲངས་བརྒྱད་རིང་ཚོགས་ཀྱི་ཡོད་རེད། ད་རིང་ང་ཚོས་བཀུར་འོས་སྤྱི་འཐུས་ཁག་ཅིག་ལ་གྲོས་ཚོགས་ཚོགས་དུས་བརྒྱད་པ་དང་འབྲེལ་བའི་བཅར་འདྲི་ཐུང་ངུ་ཞིག་བྱས་ཡོད། ད་རེས་བཅའ་ཁྲིམས་བསྐྱར་བཅོས་དེ་ལ་བཀའ་ཤག་ངོས་ནས་བསྣམས་ཡོད་ན་ད་རེས་དེ་ཐོག་ནས། རེད། བཅའ་ཁྲིམས་ད་བཀའ་ཤག་ངོས་ནས་འཁྱེར་དགོས་ལས་རིམ་ཁ་ཤས་ཤིག་ཡོད། སྤྱིར་བཏང་ད་རིང་ཚང་མ་མཁྱེན་མཁྱེན་པ་རེད། ལས་བསྡོམས་ཀྱི་དང་འབྲེལ་བའི་གི་གྲོས་ཚོགས་ཚོགས་ཀྱི་ཡོད་རེད། ཕྱི་ཟླ་9པའི་དེ་ནང་ལ་ཡ། ཨ་ནི་ལས་རིམ་ནི་ཁ་སང་རགས་ཟིན་འདི་སྤྱི་འཐུས་ལྷན་ཁང་ནས་མར་ཚོགས་དྲུང་ལས་ཁུངས་ནས་མར་བཀྲམ་ཡོད་རེད། ཨ་ནི་དེའི་ནང་གཟིགས་པ་ཡིན་ན་ཕལ་ཆེར་ཉིན་ཐོག་མ་བཞི་དེ་ལས་བསྡོམས་རང་སྒང་ལ་ཡ་འཁེལ་ཡིན་པ་བཟོ་ཞིག་འདུག་ཨ་ནི་དེ་ནས་འཛིན་སྐྱོང་བཀའ་ཤག་ངོས་ནས་ཨ་རིའི་གཞུང་ལ་ཡ་ཐུགས་རྗེ་ཆེ་ཞུ་གི་གྲོས་འཆར་ཞིག་ཡོད་རེད། ཨ་ནི་དེ་ནང་བཞིན་བཅའ་ཁྲིམས་བསྐྱར་བཅོས་དོན་ཚན་གཉིས་ཤིག་ཡོད་རེད། ཨ་ནི་བཀའ་ཤག་གི་གསལ་བཤད་ཅིག་ད་རིང་དེ་ནང་འཁྱེར་གྱི་ཡོད། གཞན་པ་ད་ང་ཚོ་ད་གི་ད་གི་བྱས་བྱས། ཨོ། ཁྲིམས་ཞིབ་པ་བསྐོ་ཕྱོགས་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་ནང་བསྣམས་ཡོད། དེ་བཅའ་ཁྲིམས་བསྐྱར་བཅོས་གཅིག་ནང་ཡོད། ལགས་སོ། མི་མང་གི་རེ་འདུན་ནང་བཞིན་ཁྲིམས་ཞིབ་པའི་འོས་ཆོས་དང་འབྲེལ་བའི་ཁྲིམས་སྒྲིག་བསྐྱར་བཅོས་དེ་གནང་དགོས་ག་གམ་གལ་ཆེན་པོ་ཞིག་ཡིན། ད་བཅའ་ཁྲིམས་བསྐྱར་བཅོས་འདི་གྲོས་ཚོགས་ཀྱི་ལས་དོན་ཅིག་རེད། དེ་སྔ་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་གིས་ཨ་ནི་བསྐྱར་བཅོས་འཁྱེར་བ་དེ་ཐོག་ལ་བགྲོ་གླེང་འགྲོ་ཡོད་རེད། ཨ་ནི་ཐག་གཅོད་བྱས་ཡོད་རེད། སྤྱིར་བཏང་དམངས་གཙོ་ནང་ལོགས་ལ་མི་མང་གིས་སོ་སོའི་གི་བསམ་ཚུལ་ཞུ་ཡས་རེད། དགོས་འདུན་ཞུ་ཡས་དེ་ཐོབ་ཐང་རེད། འགན་རེད། ལས་འགན་རེད་བསམ་གྱི་ཡོད། ཡིན་ན་ཡང་གྲོས་ཚོགས་ཀྱི་ལས་དོན་གྱི་ཐོག་ནས་ཐག་གཅོད་བྱེད་ཕྱོགས་དེ་ཡང་དེ་ལ་མོས་མཐུན་ཡོད་མེད་ལ་མ་ལྟོས་པར་གྲོས་ཚོགས་འཐུས་མི་ཡིན་ན་འདྲ། གྲོས་ཚོགས་ཀྱི་ཕྱི་ལ་ཡིན་ན་འདྲ། དེ་ལ་གུས་བརྩི་ཞུ་དགོས་པ་དེ་དམངས་གཙོའི་གི་ཨ་ནི་འགྲོ་སྟངས་ཀྱི་ཐོག་ནས་ལས་འགན་ཆེ་ཤོས་ཅིག་ངས་ངོས་འཛིན་ཞུ་གི་ཡོད། དེ་ཞུ་བའི་ཐོག་ནས་ད་ད་རིང་གི་གྲོས་ཚོགས་འདི་ལས་བསྡོམས་ཀྱི་ཨ་ནི་གྲོས་ཚོགས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སོ་སོའི་ངོས་ནས་ནི་ད་གཙོ་བོ་དེ་སྔ་ཟླ་བ་དྲུག་རིང་ག་ལ་ཕྱག་ལས་མང་པོ་ཅིག་གནང་ཡོད་རེད། དེ་ཐོག་ལ་ཡང་བགྲོ་གླེང་ལྷུག་པོ་འགྲོ་ཡ་གི་རེ་བ་དང་། གལ་ཆེ་ཤོས་གཅིག་ཅིག་དེ་སྔ་བཅའ་ཁྲིམས་བསྐྱར་བཅོས་བྱས་པའི་ཐོག་ནས་ཨ་ནི་དཀའ་ངལ་འཕྲད་པ་ལབ་ན་རེད། གང་ལྟར་ང་ཚོའི་གི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཡ་བསྐོ་ཡ་ལ་ད་དེ་སྔ་བསྐྱར་བཅོས་ཀྱི་ཐོག་ནས་འདེམས་ཁུལ་ལྷན་ཁང་འགན་འཛིན་དང་དེ་ག་ནང་བཞིན་རྩིས་ཞིབ་འགན་འཛིན་བསྐོས་ཐུབ་ཡོད་རེད། ངའི་རེ་བ་ལ་ད་ལན་སྲིད་སྐྱོང་གི་ཐོག་ནས་ཨ་ནི་བཀའ་ཤག་ཡང་ཅིག་ཚང་ཐུབ་པ་ཅིག་མིང་འཁྱེར་སླེབས་ཡ་བཀའ་ཤག་གི་འོས་མི་བཀའ་བློན་འོས་པ་དེ་འདྲ་འཁྱེར་སླེབས་ཡ་ངས་རེ་བ་ཞུ་གི་ཡོད། གང་ཡིན་ཟེར་ན་བོད་མི་ཡོངས་ཀྱིས་ང་ཚོ་ད་ཟེར་གྱི་ཡོད་རེད་ལ། ཅིག་ལས་ཁུངས་གཅིག་ལ་སྲིད་སྐྱོང་ཕྱག་ལས་མང་པོ་ཞེ་པོ་ཅིག་ཡིན་དུས་སྐབས་རེ་ཨ་ནི་ཅིག་འཐུས་ཤོར་འགྲོ་གི་མེད་འགྲོ་བསམ་བསམ་དེ་འདྲ་ཡོང་གི་ཡོད་རེད་ལ། བསམ་ཚུལ་སླེབས་ཀྱི་ཡོད་རེད། དེ་སོང་ཙང་ད་ལན་གོ་སྐབས་ཡག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་ཞུ་གི་ཡོད། ཨ་ནི་ལྷག་པར་དུ་ཁྲིམས་སྒྲིག་ད་ལྷག་པར་དུ་སྒྲིག་གཞི་བསྐྱར་བཅོས་ཐོག་ལ་ད་རྣམ་པ་ཚོ་མཁྱེན་ཡོད་རེད། དེ་སྔ་གྲོས་ཚོགས་ནང་ལོགས་ལ་ང་ཚོ་གི་གྲོས་ཆོད་བཞག་པ་གཞིར་བཟུང་སྒྲིག་གཞི་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་སྒྲིག་གཞི་བསྐྱར་བཅོས་ཚོགས་ཆུང་ཅིག་བསྐོས་ཡོད་རེད། དེ་ནང་ལོགས་ང་རང་ཚོགས་མི་ཆགས་བསྡད་ཀྱི་ཡོད། དེའི་གི་སྙན་ཐོ་དེ་ད་རིང་དེ་སླེབས་ཀྱི་རེད། ད་འདི་འཕོ་འགྱུར་དང་འབྲེལ་བའི་ཐོག་ནས་ཁོ་གནད་འགག་ཡིན་དུས་དེ་སྔ་དུས་ཚོད་མང་ཙམ་སྤྲད་བྱས་གྲོས་བསྡུར་མང་ཙམ་བྱས་བྱས་མ་འོངས་པ་སྒྲིག་འཛུགས་དེ་ཧྲ་ཐག་ཐག་ཡོང་ཡས་ཀྱི་གཙོ་བོ་བསམ་བློ་དམིགས་ཡུལ་འདི་རེད། འདི་ད་ལན་སླེབས་པའི་ཐོག་ནས་ཨ་ནི་གྲོས་བསྡུར་བྱུང་བའི་ཐོག་ནས་ཡང་དེ་ག་ནང་བཞིན་གོང་དུ་ཞུས་པ་ནང་བཞིན་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་འཐུས་མི་ཡོངས་ཀྱི་ཆ་ཤས་སླེབས་པའི་ཐོག་ནས་སོ་སོའི་གི་བསམ་ཚུལ་འདི་རང་དབང་གི་ཐོག་ནས་གནོན་ཤུགས་དང་གང་ཡང་མེད་པའི་ཐོག་ནས་སྒྲིག་འཛུགས་ལ་ག་རེ་ཕན་གྱི་འདུག་དེའི་དབུས་ལ་ཟིན་པའི་ཐོག་ནས་ཡང་བཀའ་མོལ་ཞུ་བའི་ཐོག་ནས་ང་རང་འདྲ་བོ་བྱས་ན་ཚོགས་ཆུང་གི་ཚོགས་གཙོ་ཡིན་དུས་དེ་ཐོག་ལ་ཡང་ཨ་ནི་རྒྱབ་སྐྱོར་དང་ཡག་པོ་ཡོང་ཡ་གི་ངས་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་ཞུ་ཡ་ཡིན། ད་ད་རེས་གྲོས་ཚོགས་རྩ་བའི་འདི་རེད་བ། ལྷན་ཁང་ཁག་གི་ལས་བསྡོམས་བསྐྱར་ཞིབ་དང་། ལས་བསྡོམས་སྙན་སྒྲོན་དང་ནི་ལས་དོན་བསྐྱར་ཞིབ་ཀྱི་ཚོགས་འདུ་དེ་རེད། ད་ད་རེས་ཉི་མ་དགུ་ཙམ་ཚོགས་པའི་གཙོ་བོ་ང་ཚོ་སྤྱི་ཟླ་9པའི་གྲོས་ཚོགས་དུ་ག་དུས་ན་ད་ལས་དོན་བསྐྱར་ཞིབ་ཀྱི་ལྷན་ཁང་ཁག་ལས་བསྡོམས་དེ་བསྐྱར་ཞིབ་བྱེད་ཀྱི་ཡོད་རེད་ལགས། ཨ་ནི་བཅའ་ཁྲིམས་བསྐྱར་བཅོས་དེ་ད་ལྟ་འགྲོ་ཐུབ་རེད་གསུངས་ཏེ་དེ་འགྲོ་ཡ་གལ་ཆེན་པོ་ག་ཚོད་གཟིགས་ཡོད་ན། བཅའ་ཁྲིམས་ཁང་དང་འབྲེལ་བའི་ ལགས་རེད། ད་དེ་སྐོར་དེ་རྒྱུས་མེད། ད་ལྟ་ལས་རིམ་འདྲ་དེ་བཞིན་ཡོང་རྒྱུ་རེད་བ། ཡིན་ན་ད་སྤྱིར་བཏང་གལ་ཆེན་པོ་རེད་བ། ད་ལྟ་ང་ཚོ་ཁྲིམས་ཞིབ་པ་གཅིག་མ་ཞིག་ཡོད་བ་མ་ར་ནི་བསྐོ་བཞག་བྱེད་དགོས་ཡ་དེ་ང་ཚོའི་ལས་འགན་རེད་བ། སྤྱི་འཐུས་བོད་མི་མང་སྤྱི་འཐུས་ཀྱི་ལས་འགན་འདྲ་ཁོ་དེ་བྱེད་ཐུབ་དགོས་རེད་བ། ལགས། ད་རྣམ་པ་ཚང་མ་གི་མཁྱེན་གསལ་རེད། སྐབས་17པའི་གི་གྲོས་ཚོགས་ཚོགས་དུས་བདུན་པ་སྤྱི་ཟླ་3པ་ནང་ལ་ད་ཅིག་ང་ཚོ་བཅའ་ཁྲིམས་བསྐྱར་བཅོས་བྱས་ནས་བཅའ་ཁྲིམས་ནང་ལ་ཡོད་པའི་དཀའ་ངལ་མང་པོ་ཅིག་90%ང་ཚོས་སེལ་ཚར་རེད། ད་ད་ལྟ་ལྷག་བསྡད་ཡ་དེ་ཁྲིམས་ཞིབ་ཁང་གི་གནད་དོན་དེ་སྒང་ལ་ལྷག་བསྡད་ཡོད་རེད། ཁྲིམས་ཞིབ་ཁང་གི་གནད་དོན་ལྷག་བསྡད་དུས་ཙམ་པ་ང་ཚོ་ག་དུས་ན་ཚང་མ་གི་རྡོ་རྗེ་སྐད་འགྱུར་བྱས་ནས་སྐད་ཆ་བཤད་རྒྱུ་ཡོད་མ་རེད། ཁྲིམས་ཞིབ་ཁང་གི་གནད་དོན་དེ་ལྷག་བསྡད་པ་དེ་ཡིག་ཆ་ཨང་39་ལ་ཐུག་བསྡད་ཡོད་རེད། ཡིག་ཆ་ཨང་39་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16་སྐབས་སུ་བཞག་བཞག་རྒྱུ་གི་ཡིག་ཆ་ཆགས་བསྡད་ཡོད་ཙང་། སྐབས་16་གི་བཞག་བཞག་རྒྱུ་ཡིག་ཆ་དེ་སྐབས་17་གི་མེད་པ་བཟོ། 17་གི་བཞག་བཞག་རྒྱུ་དེ་སྐབས་18་ཀྱི་མེད་པ་བཟོ་ན། ཁྲིམས་བཟོ་ལྷན་ཁང་གི་འགན་དེ་ཏག་ཏག་ཅིག་བསྡད་ཀྱི་རེད་པས། རྣམ་པ་ཚོ་གིས་བསམ་བློ་བཏང་དགོས་རེད་བསམ་གྱི་ཡོད་རེད། དེ་སོང་ཙང་ཁྲིམས་ཞིབ་ཁང་གདམ་དགོས་ཀྱི་ཡོད་ན། དང་པོ་ཡིག་ཆ་ཨང་39་དེ་ག་འདྲ་ཞིག་མེད་པ་བཟོ་དགོས་ཡ་དེ་ང་ཚོ་ཚང་མ་གིས་བསམ་བློ་བཏང་ཡ་རེད། མི་ཤེས་ཅིག་ཁ་ཤས་ཀྱིས་སྐད་འབོད་འདྲ་ཅིག་བྱས། གནོན་ཤུགས་འདྲ་ཅིག་སྐད་འབོད་དང་གནོན་ཤུགས་བརྒྱབ་ནས་ཡིན་ར་ཁྲིམས་སྒྲིག་གཞི་བསྐྱར་བཅོས་འགྲོ་གི་མ་རེད་ཞུ་ཡ་ཡིན་ངེས་ཡོ། ལོ། མི་མང་གི་རེ་འདུན་དེ་གནོན་ཤུགས་ག་འདྲས་ཆགས་ཡོད་ན། ལ་ད་མང་གནོན་ཤུགས་རྣམ་པ་ཚོ་གི་ཁ་སང་འཁོར་ལོ་ཟློས་གར་ནས་མཐོང་གི་ཡོད་རེད། ཨ་ནི་སྤྱི་འཐུས་གྲོས་ཚོགས་དེ་གཅིག་ཡར་ཚོགས་ཚར་དུས་ཙམ་པ་མར་འགྲོ་ཚར་དུས་ཡར་ཡོང་ཡ་ཡོད་ཡོང་ཐུབ་ཀྱི་མ་རེད་བསམ་པའི་ལ་ནས་གནོན་ཤུགས་སྤྲད་ཀྱི་འདུག་དེ་ཚོ་ཡག་པོ་མ་རེད། དྲང་པོ་བཤད་ན་སྐབས་དེ་དུས་ཙམ་པ་ཁམ་བུ་ཟ་འདོད་མ་རེད། ཡལ་ག་བཅག་འདོད་རེད་ལབ་ཀྱི་འདུག་ཁམ་བུ་ཟ་འདོད་མ་རེད། ཡལ་ག་བཅག་འདོད་རེད་འདུག་ཨ་ནི། དཔེ་ཆ་བཞག་ན་ང་ཚོ་སྐབས་ཚོགས་དུས་བདུན་པ་སྐབས་སུ་ང་ཚོ་གི་བཅའ་ཁྲིམས་བསྐྱར་བཅོས་བྱས་བཞག་རྒྱུ་གི་དམ་བཅའ་ཕུལ་ཡ་གི་ཁྲིམས་སྒྲིག་གཞི་བསྐྱར་བཅོས་བྱས་བཞག་དེ་དག་ལོག་འགྲེལ་ག་འདྲ་བྱས་སོང་། ཁྱེད་རྣམ་པ་ཚོ་གིས་གཟིགས་ཡོད་ར། ག་རེ་ལབ་ན་ད་དམ་བཅའ་ཕུལ་ས་ཕར་ཡིན་མདོག་མདོག་ཅིག་ཚུར་ཡིན་མདོག་མདོག་ཅིག་མཐའ་མ་དེ་ལ་ནི་ཁྲིམས་ཞིབ་པ་མེད་པ་བཟོ་ཡ་རེད་ལབ། ད་དམ་བཅའ་ཕུལ་ས་རྣམ་པ་ཚང་མ་གིས་མཁྱེན་ར། ཁྲིམས་ཞིབ་པ་ཆེ་བ་ཡོད་ན་སྨོས་མེད་དང་། ཁྲིམས་ཞིབ་པ་ཆེ་བ་མེད་ན་སྲིད་སྐྱོང་དང་ཚོགས་གཙོ་ལ་དམ་བཅའ་ཕུལ་ཡ་བཟོ་ཡ་ར། ང་ཚོ་ཁྲིམས་ཞིབ་པ་མེད་པ་བཟོ་ཡ་གི་རྩིས་འདུག་ལབ་གི་ད། དེ་ཚོ་རྩ་བ་ནས་ནི་ཡག་པོ་མ་རེད། ལྷག་བསམ་དྲང་བདེན་གྱི་སྒང་ནས་ང་ཚོ་སྐད་ཆ་བཤད་དགོས་རེད་ཞུ་གི་ཡོད། ད་ཕེབས་པ་ཡིན་ན་ར་གནད་དོན་ད་ག་རང་རེད། ངས་ལབ་ཡ་དེ། དང་པོ་ང་ཚོ་ཡིག་ཆ་ཨང་39་པ་དེ་གྲོས་ཚོགས་ནང་ལ་བཞག་བཞག་རེད། གྲོས་ཚོགས་ནང་ལྷག་བསྡད་རེད། དེ་གང་འདྲ་ཅིག་གཙང་མ་བཟོ་དགོས་འདུག་ལྟ་ནས་དེ་ཅི་ནས་མ་ལག་པ་འཆང་དགོས་རེད་མི་ཤེས། སྐབས་དེ་དུས་ཚང་མ་རྣམ་པ་ཚང་མ་གིས་མཁྱེན་གྱི་རེད། ང་ཚོ་གནད་དོན་ཚང་མ་རྡོ་རྗེ་སྐད་འགྱུར་རྐྱང་རྐྱང་བྱེད་རྒྱུ་ཡོད་མ་རེད། ཁྲིམས་ཞིབ་ཁང་གི་གནད་དོན་དེ་ཡང་ང་ཚོ་ཏོག་དབྱིབས་ནད་རིགས་སྐབས་སུ་རྦད་དེ་ཁྱིམ་སྡོད་སྒོ་རྒྱབ་ཀྱི་སྐབས་སུ་ལ་གྲོས་ཚོགས་ཚོགས་དགོས་རེད་ཟེར། གྲོས་ཚོགས་ལ་གྲོས་ཚོགས་ཀྱི་རྒྱུན་ལས་ཚོ་ལ་སོ་སོ་གི་གདམ་བྱ་གི་འོས་ཐོབ་ཐང་འཕྲོག་དཀའ་ངལ་རིམ་པ་འགྲོ་ཚར་ར། དེ་དཀའ་ངལ་དེ་རང་འཇགས་ལྷག་བསྡད་ཡོད་རེད་མ། ཁྲིམས་ཞིབ་ཁང་སུ་གཅིག་གིས་མི་དགོས་ལབ་ཀྱི་ཡོད་མ་རེད། ཁྲིམས་ཞིབ་ཁང་སུ་གཅིག་གིས་མི་དགོས་ལབ་ཀྱི་ཡོད་མ་རེད། དེ་སོང་ཙང་ཁྲིམས་ཞིབ་ཁང་དགོས་པ་ཆགས་ཡ་ལ་ཡོད་ར། ང་ཚོ་དཀའ་ངལ་ག་རེ་ལ་ཐུག་འདུག་ད་དེ་གཙང་མ་བཟོ་དགོས་ཡ་དེ་ང་ཚོ་ཚང་མ་གིས་བསམ་བློ་བཏང་དགོས་རེད་ཞུ་ཡ་ཡིན་ཡོ། དེ་ཕྱོགས་གཅིག་པོ་གི་གཅིག་ཕྱོགས་དང་ཁྲིམས་ཞིབ་ཁང་དགོས་མི་དགོས་དེ་ང་ཚོ་བོད་མི་ཆོལ་ཁ་གསུམ་སྤྱི་ཡོངས་ནས་འདི་ཚང་མ་ལ་དགོས་རེད་མི་ཤེས། དེ་ཕྱོགས་གཅིག་ལ་ཁྲིམས་ཞིབ་ཁང་དགོས་པ་དེ་ཕྱོགས་གཅིག་ལ་ཁྲིམས་ཞིབ་ཁང་མ་མི་དགོས་པ་དེ་རྩ་བ་ནས་ནི་མ་རེད་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་གིས་དེ་ཤེས་དགོས་རེད་ཞུ་ཡ་ཡིན། ཁོང་ད་ལྟའི་ཆ་རྐྱེན་འདིའི་འོག་ནས་ཁྲིམས་ཞིབ་པ་བསྐོ་ཐུབ་མེད་པ། ཚོགས་ཆུང་ཐེངས་མ་གཉིས་བསྐོས་རེད། བསྐོ་ཐུབ་ཡོད་མ་རེད། དེ་སོང་ཙང་ཆ་རྐྱེན་དེ་འགྱུར་བ་བཏང་ཡ་ལ་ཡ་ཨ་ནི་དགོངས་ཚུལ་ག་རེ་ཡོད་ན། ཆ་རྐྱེན་དེ་འགྱུར་བ་བཏང་ཐུབ་རེད། ཆ་རྐྱེན་དེ་འགྱུར་བ་བཏང་ཡ་ལ་ཁྲིམས་ཞིབ་ཁང་གི་གནད་དོན་གང་ལ་ལག་པ་འཆང་བ་ཡིན་ན་ཡིག་ཆ་ཨང་39་པ་གཙང་མ་བཟོ་དགོས་རེད། དང་པོ། ཡིག་ཆ་ཨང་39་པ་དེ་གཙང་མ་མ་བཟོས་ན་སྐབས་16་སྐབས་སུ་བཞག་བྱས་ཀྱི་17་གི་རྩ་མེད་དང་17་སྐབས་སུ་བྱས་ཏེ་རྩ་8་ཀྱི་སྐབས་18་ཀྱི་དེ་འདྲ་མེད་པ་བཟོ་བ་ཡིན་ན་ང་ཚོ་ཁྲིམས་སྒྲིག་གཞི་དང་གཏན་འབེབས་བྱས་མ་དེ་ག་རེ་བེད་སྤྱོད་བྱུང་མ་སོང་ཨ། རྐང་རྗེས་ལག་སུ་ལ་ཡ་དེ་ཆགས་འགྲོ་གི་འདུག་ཨ། གནད་དོན་ག་བ་འདྲ་ཐུག་ད་དེ་ནི་ང་ཚོས་ཞིབ་འཇུག་བྱེད་དགོས་རེད་ཞུ་ཡ་ཡིན། ཁོང་ཡིག་ཆ་ཨང་39་དེ་རོགས་དགོངས་དོན་དག་དཀའ་ངལ་འདི་འཕྲད་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ། སྐྱབས་མགོན་རིན་པོ་ཆེ་ལ་ཡ་སྙན་སེང་ཞུས། སྐྱབས་མགོན་རིན་པོ་ཆེ་མར་ལམ་སྟོན་ཕེབས། འདི་གཞི་བཟུང་གིས་ཨ་ནི་གྲོས་ཚོགས་ནས་ད་དམ་བཅའ་ཕུལ་བྱས་ནས་འགྲོ་ཡ་ཆགས་ས་ཡོད་དུས་འདི་འདས་པའི་གནས་ཚུལ་ཅིག་ཆགས་ཡོད་རེད། ང་ཚོ་དམ་བཅའ་ཕུལ་བ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་ལུང་འདྲེན་བྱས་ནས་བཀའ་ལ་བརྩི་བཀུར་བྱས་ནས་དམ་བཅའ་ཕུལ་བ་རེད་མ། ཡིག་ཆ་ཨང་39་ལ་རྒྱལ་བ་རིན་པོ་ཆེ་བཀའ་ནས་ཡང་ལུང་འདྲེན་བྱས་མེད་དུས་ང་ཚོ་གིས་དེ་སྐོར་ནས་དམ་བཅའ་ཕུལ་མེད། ད་ང་ཚོའི་ངོས་ནས་ད་ལྟ་ངས་ཁ་སང་ང་དེ་ཁ་སང་ང་ཚོ་ལས་རིམ་དེ་རག་སོང་ང་། ལས་རིམ་དེའི་ནང་ལ་ཡ་ག་རེ་ཟ་བཅའ་ཁྲིམས་བསྐྱར་བཅོས་ཀྱི་སྡེ་ཚན་ཅིག་འདུག་དེ་ནས་འདུག་ཟེར་ད་ངས་ང་ཚོ་རེ་བ་རུ་བྱས་པ་ཡིན་ན་བསྐྱར་དུ་ཁྲིམས་ཞིབ་དེ་གི་སྐོར་ཅིག་གནས་ཚུལ་ཤོར་བ་དེ་གི་དེ་ཆགས་འགྲོ་བ་རེད། ད་དེ་ཚོ་ང་ཚོ་ཚང་མས་ཀྱི་ཁྱོད་དང་ང་ཟེར་ལབ་གི་དེ་ནས་ཆོག་ཡ་མ་རེད་བསམ་གི་འདུག་བྱེད་དུས་གལ་ཆེ་ཤོས་དེ་ལས་ང་ཚོ་དོན་དག་སྒྲུབ་ཡ་ག་རེ་སྒྲུབ་དགོས་འདུག་ག་རེད་བ། མང་གཙོའི་ཀ་བ་གསུམ་དེ་ང་ཚོ་ཅིག་ཡར་བླང་དགོས་ཀྱི་ཡོད་པ་ཡིན་ན་ཏོག་ཙམ་ཞིག་གུ་ཡངས་བྱེད་དགོས་པ་རེད་བསམ་འདུག་ཚང་མའི་ངོས་ནས། ལྷག་པར་དུ་ཡང་ང་ཚོའི་མི་ད་ལྟའི་ང་ཚོའི་ཆ་རྐྱེན་འདིའི་འོག་ལ་ཡ་ད་མི་རག་གི་ཡོད་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་ཚང་མས་ཧ་གོ་གི་ཡོད་རེད་བ། དེ་ཨུ་ཚུགས་རྒྱག་གི་བསྡད་པ་ཡིན་ན་ཞབས་སུ་གལ་ཡོད་མ་རེད་བསམ་གི་འདུག་ང་རང་འདྲ་བོ་ཅིག་མིན་ན། དེ་ཡིན་དུས་ཙང་ནས་ངས་ད་རེས་ཏན་ཏན་ཚང་མས་ཀྱི་དགོངས་པ་བཞེས་བྱས་ནས་འགྲོ་ཐུབ་ཡག་གི་རེ་བ་ཅིག་ང་བཅང་གི་ཡོད། ངེས་པ་དེ་ལ་ཡ་ད་ལྟ་མང་ཚོགས་ཐོག་ནས་ད་ལྟ་ཁོ་རང་ཚོ་བསྡད་ཡོང་བྱས་ནས་ཅིག་གནད་དོན་གཅིག་གཙོ་བོ་དེ་རེད་དོ། ང་ཞིབ་ཆ་གཞན་དག་དེ་ཚོ་བཤད་མ་སོང་སྟེ། གཙོ་བོ་ཅིག་ཁྲིམས་ཞིབ་དེ་ཚོ་བསྐྱར་གསོ་བྱེད་དགོས་ཡ་ཅིག་རེད་ཤག་དེ་མི་མང་གི་མངོན་འདོད་རེད་བ། ཨ་ནི་མི་མང་གི་མངོན་འདོད་ལ་ང་ཚོས་བདག་པོ་རྒྱག་མ་ཐུབ་པ་ཡིན་ན་ཨ་ནི་ཁང་པ་དེའི་ནང་བསྡད་ནས་ཕན་ང་འགྲོ་བྱས་ནས་གལ་ཆབ་སྐད་གཏོང་གི་མི་འདུག་རེད་བ། གང་ཟེར་གྲོས་ཚོགས་འདིའི་ནང་ལ་ཡ་ཡ་ཟི་མ་ཞེ་པོ་ཅིག་འགྲོ་གི་རེད། ཨ་ནི་སྐད་མཚམས་སོ་སོ་ལ་ཅིག་བལྟས་བྱས་ནས་རེད་བ། ཨ་ནི་ག་རེ་དགོས་མ་གཏོགས་དང་ཐོག་ཁོ་རང་ནས་བྱས་བྱས་ང་འཆར་གཞི་འདི་བཟོས་བྱས་འདི་འདྲའི་བཤད་པ་སོང་ཙང་དེ་གལ་མེད་རེད་བ། ཡིན་ན་ཡང་ཁྱེད་ང་ཅིག་ག་རེ་དྲན་འདི་དགོས་ཟེར་ཅིག་ང་འདི་གལ་ཆེན་པོ་ཞིག་མཐོང་གི་འདུག་ད་འདི་གྲོས་ཚོགས་ནང་གླེང་གི་ཡོད་མེད་འདི་མི་ཤེས་ཏེ། གང་ལྟར་དེ་རིང་སང་ང་རང་ཚོ་གི་སློབ་གྲྭའི་ནང་ལ་ཡ་ ད་སྐད་ཡིག་ཅིག་ཡོད་རེད་བ། དེ་ངས་ད་དཔེར་ན་ང་ཚོ་ལྷོ་ཕྱོགས་འདྲ་པོ་ཞིག་ན་ཀར་ནཱ་ཊ་ཀའི་སྐད་རེད་བཟོ་འདྲ་ཞིག་ནས་སྐད་ཡིག་དེ། ཊི་སི་བི་ནང་དུ་འདི་ནས་འདི་འགོ་བཙུགས་ཚར་འདུག་བ། ཨ་ནི་ང་རང་ཚོ་བསམ་ཕོ་སློབ་གྲྭ་འདི་ནང་ད་ལྟ་འགོ་བཙུགས་མེད་པ་ཡིན་ན། ཨ་ནི་འདི་འགོ་བཙུགས་ཐུབ་པ་ཡིན་ན། དེ་མ་འོངས་པ་ལ་ང་རང་ཚོ་ཕྲུ་གུ་དེ་ཚོ་གི་མདུན་ལམ་དང་ཐོག་ལ་ཕན་ཐོགས་ཞེ་པོ་ཅིག་ཡོང་ས་རེད་བསམ་སོང་། དེ་འདྲ་ཞིག་ངས་དྲན། ལགས་རེད། ད་དེ་རིང་ང་ཚོ་གྲོས་ཚོགས་དེ་གཙོ་བོ་ལས་དོན་གྲོས་ཚོགས་དེ་ཆགས་བསྡད་ཡོད་རེད། བྱས་ད་དེ་འདི་དེའི་ཐོག་ལ་ད་དཔེར་ན་འཛིན་སྐྱོང་གི་ད་ལྟ་བར་དུ་ལོ་གཅིག་གི་ནང་ལོགས་ལ་ཕྱག་ལས་ག་རེ་གནང་ཡོད་མེད་དེའི་ཐོག་ལ་གྲོས་ཚོགས་འཐུས་མི་རྣམ་པས་ཁས་ལེན་དྲི་བ་བཏང་ཡ་རེད། འཛིན་སྐྱོང་གི་ལན་འདེབས་བྱ་ཡ་གཙོ་བོ་དེ་ཆགས་བསྡད་རེད་བསམ་འདུག་ཁོང་ད་ནི་ཁྲིམས་བཟོའི་ལས་དོན་གྲོས་ཚོགས་དེའི་ཐོག་ལ་ཁྲིམས་བཟོའི་ལས་དོན་ཅིག་ཕེབས་པ་ན་དེ་དང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་བཟོའི་ལས་དོན་དང་དེ་ཁྲིམས་བཟོའི་ལས་དོན་ཅིག་ཕེབས་པ་ན་དེའི་ཐོག་ལ་རྣམ་པ་ཚོས་ཀྱི་ཐུགས་འགན་ག་རེ་བཞེས་རེད། ཨ་ནི་ད་ལྟ་བ་ལ་མི་མང་མང་ཞིག་ཕེབས་འདུག་ད་དེ་དང་འབྲེལ་ཏེ་ཁོང་ཚོའི་གི་དགོས་འདུན་དེ་གཙོ་བོ་དེ་ད་ཅིག་ཆེས་མཐོའི་ཁྲིམས་ཞིབ་པ་བསྐོ་དགོས་ཀྱི་ཡོད་འདུག་ད། རེད་ལ། ད་ལྟའི་དཔེར་ན་ད་ཁྲིམས་བཟོའི་ལས་དོན་ཐོག་ནས་ཕལ་ཆེར་དཔེར་ན་གྲོས་འཆར་འདྲ་བོ་དེ་འཛིན་སྐྱོང་བཀའ་ཤག་ནས་འཁྱེར་ཆོག་གི་རེད། གྲོས་ཚོགས་འཐུས་མི་སྒེར་གྱིས་འཁྱེར་ཆོག་གི་རེད། ཨ་ནི་འཁྱེར་ཡོད་སྲིད་པ་རེད། བྱས་ཙང་དེ་ཡིན་དུས་ད་དེའི་ཐོག་ལ་འགྲོ་མ་འགྲོ་ཟེར་ཡ་དང་ཁྲིམས་བཟོའི་ལས་དོན་ག་རེ་འཁྱེར་ཡོད་མེད་དེ་ད་ལྟ་ངས་ཁས་ཞུ་ཚོད་ཐིག་གི་མ་རེད། སྤྱིར་བཏང་ད་ལྟ་ཁྲིམས་ཞིབ་པའི་གི་འབྲེལ་བ་ཡོད་པའི་ཐོག་ནས་ཞུ་བ་ཡིན་ན། སྤྱིར་བཏང་ད་ཁ་སང་ང་ཚོ་སྤྱི་ཟླ་3་པའི་གི་འདི་སྔོན་མའི་གི་ཨ་ནི་གྲོས་ཚོགས་སྐབས་སུ་ཅིག་ཁྲིམས་འཆར་མང་པོ་ཅིག་སླེབས་ཡོད་རེད། དེའི་ནང་ལ་སོང་བ་བྱུང་ཡོད་རེད། མ་སོང་བ་བྱུང་ཡོད་རེད། བྱས་ཙང་དེ་ཡིན་དུས་དེའི་མ་སོང་བ་ཅིག་ལ་ཡང་བསྐྱར་དེ་རིང་འཁྱེར་ཡོད་པ་ཡིན་ན་ཡང་དེ་སུའི་ཐོག་ལ་ཅིག་རྩ་བའི་གི་མཁྱེན་མཁན་ཡིན་ན་དགོངས་པ་བཞེས་དགོས་ཡ། ཡང་ཅིག་ཨུ་ཚུགས་རང་ཅིག་ནས་འཁྱེར་བསྡད་པ་ཡིན་ན་ང་ཚོ་ཕན་ཐོགས་ག་རེ་འགྲོ་ས་འདུག་དང་མི་འདུག་དེ་འདྲའི་གི་ཅིག་དུས་ཚོད་དང་དེ་འདྲའི་ཐོག་ལ་མང་པོ་ཅིག་ཏན་ཏན་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་དེ་མ་གཏོགས་ང་ད་ལྟ་དེ་ད་ཁྲིམས་འཆར་ག་རེ་འཁྱེར་ཡོད་མེད་དེ་ཚོ་གི་ཨ་ནི་ཞུ་ཚོད་ཐིག་གི་མི་འདུག་ཟེར་དེ་ཞུ་ཡ་ཡིན། འདི་ཀུན་སྤྱོད་ཁོང་སྐུ་སྒེར་གྱི་ངོས་ནས་ད་ད་ལྟ་དཔེར་ན་ད་ལྟའི་གི་ཆ་རྐྱེན་འདིའི་འོག་ནས་ཁྲིམས་ཞིབ་པ་བསྐོ་གཞག་གནང་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་བསྐྱར་བཅོས་དགོས་ཡ་དེ་ཁོང་སྒེར་གྱི་ངོས་ནས་གལ་ཆེ་ལ་ཟེར་གྱི་རེད། ད་དེ་གལ་ཆེ་དང་མ་ཆེ་ཟེར་ཡ་དེ་ང་སྒེར་གྱི་ཐོག་ནས་གལ་ཆེ་དང་མ་ཆེ་ཟེར་ཡ་དེ་གནད་དོན་གཙོ་བོ་མ་རེད་བསམ་གྱི་འདུག་རྩ་བའི་གི་ང་ཚོ་གི་ཁྲིམས་སྒྲིག་གི་དགོངས་དོན་རེད། ད་ག་ནང་བཞིན་གྱི་ཅིག་གང་ལྟར་དེ་འདྲའི་གི་མང་པོ་ཅིག་ལ་ཨ་ནི་དགོངས་པ་བཞེས་དགོས་ཡ་དེ་ཆགས་བསྡད་དགོས་རེད་བསམ་གྱི་འདུག་ད་ང་ཁ་གི་བསམ་ཚོར་ད་ལྟ་འདི་རེ་ཞུས་མ་ཞུས་ན་དེ་དམིགས་བསལ་ཕན་ཐོགས་གང་ཡོང་གི་མ་རེད་བསམ་གྱི་འདུག་ཨ་ནི་ང་ཚོ་གོ་རིམ་པས་ཨ་ནི་ལྟ་ཆོག་གི་རེད་བ། དེའི་ཐོག་ནས་ཨ་ནི་ཚང་མས་གི་ང་ཚོ་ཅིག་གྲོས་ཚོགས་འཐུས་མི་ཡིན་ན་འདྲ་དགོངས་པ་བཞེས་དགོས་ཡ་རེད་ལ། མི་མང་ཡིན་ན་འདྲ་ཚང་མས་གི་ང་ཚོ་ཅིག་དགོངས་པ་བཞེས་པ་ཡིན་ན་ཏན་ཏན་ཁོ་ལམ་ཁ་ཅིག་དང་འགྲོ་ས་ཅིག་རག་གི་རེད་བསམ་གྱི་འདུག་དེ་མ་གཏོགས་ང་ཚོ་ཅིག་ད་ཅིག་ང་ཚོ་ཅིག་ཁ་ཕོ་ཤེས་འདྲ་བོ་ཨུ་ཚུགས་འདྲ་བོ་དེ་འདྲའི་རྐྱང་རྐྱང་གནང་རེས་བྱས་བསྡད་པ་ཡིན་ན་དེ་ང་ཚོ་ཕན་ཐོགས་གང་ཡོང་གི་མ་རེད་བསམ་གྱི་འདུག་འོ་དེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། གཞན་ཡང་དེ་རིང་གཞི་རིམ་མི་མང་རེ་འབོད་ལས་འགུལ་ཚོགས་པས་ཐེངས་འདིའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་དང་སྟབས་བསྟུན་ནས་ཞུ་གཏུག་གི་ལས་འགུལ་ཀྱང་སྤེལ་སོང་། ད་ང་ཚོས་དེ་ལ་ཞི་བའི་ཞུ་གཏུག་ལས་འགུལ་འདུག་སེ་སྤེལ་ཡ་རེད། ཨ་ནི་འདི་གི་སྙན་ཞུ་དང་ཨ་ནི་འདི་གི་གྲོས་ཆོད་འདི་འདུག་སེ་ཡར་བཅར་ཡ་ཡིན། ཡར་ཕུལ་ཡ་ཡིན། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ལ། ཨ་ནི་ཁོང་གིས་ཨེ་འདྲ་གསུངས་སོང་། ཨ་ནི་ང་ཚོའི་གི་སྤྱི་འཐུས་ཚོགས་གཙོ་མཆོག་ད་ལྟ་སྐར་མ་5་རྗེས་ལ་ཨ་ནི་བཅར་འདྲི་དང་ལེན་དེ་འདྲའི་ལེ་ཚན་བཟོས་བཞག་ཡོད། གལ་ཆེན་པོ། འདི་བྱས་ནས་ཐུག་ཐུབ་ཡ་མི་འདུག་ཨ་ནི་ག་རེ་ཕུལ་ཡ་ཡོད་པ་འདི་འགྲོ་ལུགས་འགྲོ་སྟངས་གཞི་བཟུང་གི་དང་པོ་ཨ་ནི་སྙན་ཞུ་འདི་ཐོ་འགོད་བྱེད་དགོས་རེད། ད་རིང་ཡིན་ན་ཚོགས་གཙོ་ཐུག་ཡ་གི་དུས་ཚོད་ཁོ་རང་མི་འདུག་གསུངས་སོང་། ཨ་ནི་ང་ཚོ་གི་ཁ་སང་ཚོགས་གཙོ་ཐུག་ཡ་གི་ཨ་ནི་གོ་སྐབས་བྱུང་མ་སོང་། འོན་ཀྱང་ང་ཚོའི་གི་ཚོགས་གཙོ་ཚོགས་གཞོན་དང་ཚོགས་དྲུང་ལས་ཁུངས་སྤྱི་འཐུས་མི་རེ་ངོ་རེ་ལ་སྙན་ཞུ་དང་ཨ་ནི་གྲོས་ཆོད་འདི་ཚོ་ཆ་ཚང་ཅིག་ཨ་ནི་ཐོ་འགོད་གནང་ཡ་ཆེད་དུ་སྤྱི་འཐུས་ལྷན་ཚོགས་ཀྱི་ད་ལྟ་དྲུང་ཆེ་བརྒྱུད་བྱས་ནས་ཨ་ནི་ཕུལ་བཞག་ཡོད་ཞུ་ཡ་ཡིན། དེ་ནས་ང་ཚོ་ཞུ་ཡ་གཅིག་དེ་ད་རང་ཞོགས་པའི་སྤྱི་འཐུས་རྣམ་པ་ཚོ་གྲོས་ཚོགས་ལ་ཡང་ཕེབས་པའི་སྐབས་ལ་ཡང་ད་མི་མང་མང་པོ་ཅིག་གྲུ་སྒྲིག་ཡོང་གི་འདུག་ཡང་ནི་འཕྲེད་དར་དང་དེ་ནས་མང་པོ་ཕེབས་སོང་། དེ་ནས་སྐབས་དེ་དུས་མི་མང་མང་པོ་གིས་སྤྱི་འཐུས་ཚོ་ཕེབས་པའི་ཁ་ཐོག་ལ་ཡང་ཚིག་ངན་དེ་འདྲའི་བེད་སྤྱོད་མང་པོ་ཅིག་བྱས་པ་ང་ཚོ་གོ་སོང་། དེ་འདྲ་སོང་ཙང་དེ་འདྲ་བྱས་པ་ཡིན་ན་འདི་བརྒྱུད་ནས་ལས་འགུལ་དེ་ལ་ཕན་གྱི་རེད་ཕན་གྱི་མ་རེད། ལྷག་པར་དུ་རྣམ་པ་ཚོ་དང་ཞི་བའི་རིགས་ལ་ཅིག་སྐུ་ལས་སྒྲིག་འཛུགས་ལྡན་པའི་ཐོག་ནས་གནང་གི་ཡིན་གསུངས་དུས་ཙང་ནས་མི་མང་གི་ཁྲོད་ནས་འདི་འདྲ་སོང་ཙང་ལས་འགུལ་འདི་ལ་ཅིག་གྲོད་ཁོག་འགྲོ་གི་རེད་ཕན་ཐོགས་ཡོང་གི་རེད། ཁྱེད་རང་རྒན་ཞིག་ལགས་འོང་། ད་ད་རིང་ངས་རྣམ་པ་ཚོས་ཀྱིས་གཟིགས་ཡོད་རེད། ང་ཚོས་ཀྱིས་ད་ལྟ་ལས་འགུལ་འགོ་བཙུགས་ཡ་དེ་ད་ང་འདུག་སེ་བྱས་ནས་ད་གང་གི་གི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་རྒྱལ་སྒོ་ནས་བྱས་ནས་མི་མང་བང་སྒྲིག་བྱས། ཨ་ནི་འདུག་སེ་ཕེབས་ཡ་ཅིག་གྲ་སྒྲིག་བྱས་ཡོད་རེད། ཨ་ནི་ང་ཚོའི་གི་དབུ་འབྱེད་ཀྱི་མཛད་སྒོ་ཐོག་ལ་ཚོགས་གཙོའི་གི་གཏམ་བཤད་ནང་ལོགས་ལ་རྒྱ་ཆེའི་མང་ཚོགས་ད་ལྟ་ལས་འགུལ་བ་རྣམས་ལ་དངོས་གནས་དྲང་གནས་ཀྱི་བཟང་སྤྱོད་ལྡན་པའི་གི་ཐོག་ནས་དང་དྲང་བདེན་འཚེ་བ་མེད་པ་སྐྱབས་མགོན་རིན་པོ་ཆེ་མཆོག་གི་ཆབ་འབངས་ཅིག་ཡིན་པའི་ཆ་ནས་བཟང་སྤྱོད་དེ་ཡིན་གཅིག་མིན་གཅིག་གི་བཟུང་དགོས་ཡ་དང་ཨ་ནི་ཚིག་རྩུབ་པོ་དང་དེ་འདྲ་གང་ཡང་མེད་པའི་གི་ཐོག་ནས་ཞུ་གཏུག་རེད། འདི་ཞི་བའི་གི་ཞུ་གཏུག་གི་ལས་འགུལ་ཅིག་རེད་ལབ་ནས་ཚོགས་གཙོའི་གི་བསྒྲགས་གཏམ་ནང་དང་ཨ་ནི་ང་ཚོའི་གི་སྒྲིག་གཞི་ནང་ལ་གསལ་པོ་གསལ་རྐྱང་འཁོད་ཡོད་རེད། འོན་ཀྱང་ད་ད་རིང་འདུག་སེ་གལ་སྲིད་ད་འདུག་སེ་བྱུང་ཡོད་པ་ཡིན་ན་ད་འདི་མི་མང་གི་ཐོག་ནས་ ཐད་ཀར་ཅིག་བྱུང་བ་རེད། འདི་ལ་དངོས་གནས་དྲང་གནས་ང་ཚོའི་རྒྱུན་ལས་དང་འགོ་ལས་ངོས་ནས་འདི་འདྲས་ཅིག་གི་བྱུང་ཡས་ཀྱི་རེ་བ་དང་འདི་འདྲས་ཅིག་གི་ད་མི་མང་ནང་འདི་འདྲས་ཚིག་གལ་སྲིད་ཚིག་རྩུབ་དེ་འདྲས་བེད་སྤྱོད་བྱུང་ཡོད་པ་ཡིན་ན་འདི་ལ་ཏན་ཏན་གྱི་ང་ཚོའི་གི་འབོད་སྐུལ་ཞུ་བ་གཞི་བཟུང་གི་ཏག་ཏག་བསྡད་ཡོད་མ་རེད། ཨ་ནི་འདི་དངོས་གནས་ད་མི་མང་རང་གི་ཐོག་ནས་ཚོར་བ་རྣོན་པོའི་སྒང་ནས་ཤོར་ཡོད་རྒྱུ་རེད། མ་གཞི་ད་དེ་འདྲས་ཅིག་ཏན་ཏན་གྱི་ཨ་ནི་དམིགས་སུ་བཀར་ནས་དེ་འདྲས་ཞུ་བ་ད་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་ང་ཚོའི་འགན་འཁྱེར་མཁན་ངོས་ནས་ཡིན་ན་ལག་གཉིས་ཐལ་མོ་སྦྱར་བྱས་ནས་ཆ་ཚང་ལ་འབོད་སྐུལ་ཞུས། ལྷག་པར་དུ་ད་རིང་ང་ཚོའི་རྒྱལ་བའི་སྐུ་ཡི་ལྷག་དཀར་གྱི་ཉིན་མོ་ཆགས་བསྡད་ཡོད་རེད། བཟང་སྤྱོད་ལྡན་པའི་གི་ཐོག་ནས་ཨ་ནི་ཡར་འབོད་སྐུལ་ཞུ་རོགས་གནང་ལབ་ནས་འདུག་བྱས་ནས་འབོད་སྐུལ་ཞུས་ཡོད་རེད། ད་ད་ལྟ་མི་མང་ནང་ནས་འདུག་བྱུང་ཡོད་པ་ཡིན་ན་ཏན་ཏན་གྱི་འདི་ད་ང་ཚོ་ལ་མ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཅིག་ང་ཚོའི་གི་མི་མང་གི་ཐོག་ནས་མ་གནང་བ་ཡིན་ན་ད་ལྟའི་བྱུང་ན་བྱུང་ད་བྱུང་ཡོད་པ་ཡིན་ན་འདི་ཏན་ཏན་ཅིག་ཏག་ཏག་ཅིག་བྱུང་ཡོད་མ་རེད། འདི་ང་ཚོའི་ངོས་ནས་བཟོད་གསོལ་ཞུ་ཡ་དང་མ་འོངས་པ་ལ་ད་ད་རིང་ནས་ད་ལྟ་ནས་བཟུང་བྱས་ནས་དེ་འདྲས་ཅིག་མ་ཡོང་དགོས་འདི་ང་ཚོ་ལ་འགན་ཡོད་རེད། འདི་ང་ཚོའི་གི་ཏན་ཏན་གྱི་ཨ་ནི་ང་ཚོ་ཡང་བསྐྱར་གྱི་འབོད་སྐུལ་ཞུ་གི་ཡིན། འོན་ཀྱང་ད་འདི་མི་མང་གི་ཚོར་བ་རྣོན་པོའི་ཐོག་ནས་ཞུས་ཡོད་ན་ཨ་ནི་ད་འདི་ཏན་ཏན་གྱི་ད་དེ་འདྲས་ཅིག་བྱུང་ཡོད་ན་ཁོ་མི་མང་རང་བཞིན་ལྡན་པ་ཆགས་བསྡད་ཡོད་རེད། རྣམ་པ་ཚོས་གཟིགས་ཀྱི་ཡོད་རེད། དེ་ལ་མི་མང་ག་ཚོད་ཅིག་ཕེབས་ཡོད་མེད་སོང་ཙང་འདི་ད་ཚོར་བའི་རྐྱེན་གྱིས་བྱུང་ཡོད་ཤག་ཡོད་པ་མ་ཤེས། ང་ཚོའི་ངོས་ནས་དེ་འདྲའི་འབོད་སྐུལ་ཞུས་ཡོད། དེ་འདྲ་ཅིག་ཞུ་ཡ་ཡིན། ཞོགས་པ་ད་ལྟ་སྤྱི་འཐུས་སྒེར་པ་རེ་རེ་ལ་ཕྱག་ཡིག་རེ་རེ་ཕུལ་སོང་། དེ་ཡི་ནང་དོན་དུ་ག་རེ་ཡིན་ན་རྣམ་པ་ཚོས་ཀྱི་འགོ་འཛིན་དང་ག་རེ་བཏོན་ཡོད་ན་སྤྱི་འཐུས་རྣམ་པ་ཚོ་ལ་ཕུལ་ཕྱག་ཡིག་དེའི་ཁྲོད་ལ་ཡང་། ལགས་འོང་། ད་དགོས་འདུན་དང་སྙན་ཞུ་དེ་ད་ཁ་སང་ང་ཚོའི་གསར་འགོད་བསྒྲགས་གཏམ་ནང་ལ་འདུག་ཅིག་སྤེལ་བ་དང་དགོས་འདུན་དེ་རང་འཇགས་རེད། དེ་སྔ་ཡོད་པའི་དེ་ལྷག་པར་དུ་ད་དགོས་འདུན་རང་འཇགས་ཀྱི་སྒང་ལ་ད་གལ་ཆེ་ཤོས་དེ་ང་ཚོས་ཀྱི་ད་ལན་དེ། དོན་ཚན་གཙོ་བོ་དེ་ད་ལན་གྱི་ཚོགས་ཐེངས་བརྒྱད་པའི་ཐོག་ལ་གལ་ཆེའི་ནང་ནས་དོན་ཆེན་ཨ་ནི་མང་གཙོ་ཀ་བ་གསུམ་ནང་ནས་གཅིག་དེ་ད་ལྟ་ད་ནུས་མེད་དུ་གྱུར་ཡོད་པ་དེ་ད་ལན་གྱི་ཚོགས་ཐེངས་སྟེང་ལ་སླར་གསོ་དེ་ཡིན་གཅིག་མིན་གཉིས་གནང་རོགས་གནང་ལབ་ནས་ད་གང་ཅིའི་དགོས་འདུན་དོན་ཚན་གཙོ་བོ་དེ་འདི་རེད། ཨ་ནི་འདི་ལས་འཕྲོས་པའི་གི་ཁ་སང་གསར་འགོད་བསྒྲགས་གཏམ་ནང་ལ་ཞུས་ཚར་བ་རེད། འདི་ག་རང་ཞུས་བཞག་ཡོད་རེད། དེ་འདྲ་ཅིག་ཞུ་ཡ་ཡིན། རྣམ་པ་ཚོ་གིས་གལ་སྲིད་དགོས་འདུན་མ་འགྲུབ་པ་ཡིན་ན། གྲོས་ཚོགས་ཚང་མ་འཐུས་མི་ཚང་མ་དགོངས་པ་ཞུ་དགོས་ལབ་འདུག་གལ་སྲིད་གྲོས་ཚོགས་འཐུས་མི་དགོངས་པ་ཞུས་ན་གྲོས་ཚོགས་འབོ་ལུགས་འདུག་ཨ་ནི་དེ་གྲོས་ཚོགས་སྲུང་སྐྱོབ་བྱེད་དགོས། གྲོས་ཚོགས་གཏོར་བ་འདྲ་བྱུང་ན་མང་གཙོ་གཏོར་བ་འདྲ་བྱུང་ན་དེ་འགན་སུས་འཁྱེར། ལགས་འོང་། ད་ད་ལྟ་འདི་དྲི་བ་འདི་གལ་ཆེན་པོ་ཆགས་བསྡད་ཤག་གྲོས་ཚོགས་ཚང་མ་དགོངས་པ་ཞུ་དགོས་ཡོད་ལབ་ནས་ང་ཚོས་ཀྱི་གནས་སྟངས་བཞག་ཡོད་རེད། འོན་ཀྱང་གྲོས་ཚོགས་འཐུས་མི་45་ཞབས་བཀྱག་སྒང་ལ་ཕེབས་བྱས་ནས་མང་གཙོ་སྒྲིག་འཛུགས་འདི་ཧྲ་ཐག་ཐག་བཟོ་ཡ། སོ་སོ་ཁྲིམས་བཟོ་ལྷན་ཚོགས་ཡིན་པའི་གི་ངོ་བོ་ཐོག་ནས་ཁྲིམས་ཞིབ་ཁང་དང་ཁྲིམས་ལ་གི་སྟངས་འཛིན་གནང་མཁན་དེ་མེད་པ་ཡིན་ན་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོ་དེ་ག་འདྲས་ཅིག་བསྡད་ཀྱི་ཡོད་རེད། སོང་ཙང་ཁྲིམས་ཞིབ་ཁང་དེ་བསྐྱར་གསོ་བྱེད་དགོས་ཡ་དེ་ཁོང་ཚོའི་གི་ཆ་རྐྱེན་དང་ངོ་བོ་གཙོ་བོ་དེ་ཆགས་བསྡད་ཡོད་རེད། འདི་གནང་དགོས་ཆགས་ཀྱི་རེད་བ། འདི་མ་གནང་ནས་ཨ་ནི་དགོངས་པ་ཞུ་གི་དགོངས་པ་ཞུ་དགོས་ཐུག་པ་ཡིན་ན་སོ་སོ་ལས་འགན་མ་གྲུབ་ནས་ཨ་ནི་དགོངས་པ་ཞུ་དགོས་ཆགས་ཀྱི་ཡོད་རེད་བ། སོ་སོ་ལས་འགན་མ་གྲུབ་ནས་ད་དུང་རྐུབ་བཀྱག་སྒང་ལ་བསྡད་པ་ཡིན་ན་འདི་ཏག་ཏག་ཞིག་བསྡད་ཀྱི་ཡོད་རེད། འདི་སྤྱི་འཐུས་གྲོས་ཚོགས་ཁོ་རང་རང་ལ་ཕར་དྲི་བ་ཆགས་ཀྱི་ཡོད་རེད། སོ་སོའི་ངོ་བོ་དང་སོ་སོའི་ལས་འགན་དེ་མ་གྲུབ་ནས་ད་དུང་ཞབས་བཀྱག་ཡང་བསྡད་པ་ཡིན་ན་ཨ་ནི་ཏག་ཏག་ཆགས་ཀྱི་ཡོད་མ་རེད་བ། འདི་དྲི་བ་འདི་ཕར་སྤྱི་འཐུས་རྣམས་ལ་བསྐུར་ན་ཨ་ནི་ཏག་ཏག་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ང་ཚོའི་གི་དྲི་བ་ང་ཚོའི་གི་དགོས་འདུན་འདི་མང་གཙོ་ཀ་བ་གསུམ་ནས་གཅིག་གས་ཆག་འདི་ཡར་སླར་གསོ་གནང་རོགས་གནང་ཞུ་གི་ཡོད་རེད་བ། འོ་འདི་འགྲུབ་ཀྱི་རེད། འདི་འགྲུབ་དགོས་བྱེད་ཀྱི་རེད་བ། ང་ཚོའི་མི་མང་གིས་ཡར་ལ་འོས་ཤོག་བླུག་དུས་ག་ནི་རེ་བ་ཆེན་པོ་བརྒྱབ་པ་དང་མང་གཙོ་སྒྲིག་འཛུགས་གསུམ་འདི་ཙོག་ཙོག་འདི་རང་འཇགས་གནས་ཡ་ཆེད་དུ་ཡར་བསྐོས་བཞག་ཡོད་རེད། མ་གཞི་འདི་མར་གཏོར་བཤིག་བཏང་ཡ་ཆེད་དུ་བསྐོས་བཞག་ཡོད་མ་རེད་བ། སོང་ཙང་དོན་ཚན་གཉིས་པ་འདི་སླེབས་དགོས་མ་རེད་བསམ་གྱི་འདུག་སོ་སོའི་ལས་འགན་འདི་སྒྲུབ་དགོས་རེད་བ། མ་སྒྲུབ་ན་རང་བཞིན་གྱིས་བཟང་སྤྱོད་ཐོག་ནས་དགོངས་པ་ཞུ་དགོས་རེད་བ། རྒྱལ་སྤྱིའི་གི་གྲོས་ཚོགས་འཐུས་མི་དང་རྒྱལ་སྤྱིའི་གི་སྲིད་འཛིན་དང་སྲིད་བློན་ཚོ་སོ་སོའི་གི་ལས་འགན་མ་སྒྲུབ་པ་ཡིན་ན། སོ་སོའི་གི་ཆ་ཡོག་གི་ལས་བྱེད་ཀྱི་ལས་འགན་མ་སྒྲུབ་པ་ཡིན་ན་རང་བཞིན་གྱིས་རང་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་གི་འདུག་བ། ང་ཚོ་འདི་ག་རེ་བྱས་ནས་གནང་ཐུབ་ཀྱི་ཡོད་མ་རེད། སོ་སོའི་ལས་འགན་འདི་སྒྲུབ་ཐུབ་ཀྱི་མེད་ན་སོ་སོ་རང་ཉིད་ཞུ་དགོས་མ་རེད་བ། མི་མང་གིས་ཞུ་དགོས་མི་འདུག་བ། ང་འདྲ་བོ་ཅིག་ན་གལ་སྲིད་སྤྱི་འཐུས་ཀྱི་ཚོགས་གཙོ་འཁེལ་བ་ཡིན་ན་རེད། ཚོགས་གཞོན་འཁེལ་བ་ཡིན་ན་རེད། སྤྱི་འཐུས་འཁེལ་བ་ཡིན་ན་རེད། སོ་སོའི་ལས་འགན་མ་སྒྲུབ་ན་ངས་ཏན་ཏན་འདི་ཉིན་མོ་དེ་ནས་དགོངས་པ་ཞུ་ས་རེད། ད་ལྟའི་གི་ཚོགས་གཙོ་དང་ཚོགས་གཞོན་ལ་དངོས་གནས་དྲང་གནས་སྐབས་17པའི་གི་ཚོགས་གཙོ་དང་ཚོགས་གཞོན་ཡིན་ལབ་ནས་ངོམས་སུ་ཆོག་པ། སོ་སོའི་ཡང་བསྐྱར་མང་གཙོ་སྒྲིག་འཛུགས་གསུམ་འདི་འདི་ལས་ལྷག་བསྐྱར་གསོ་ཐུབ་ཡ། འདི་ལས་ལྷག་གཏམ་བཟང་ཕུལ་ཡ། འདི་ལས་ལྷག་བྱས་རྗེས་སྟོན་ཡ། དེ་འདྲ་ཅིག་གི་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། སོང་ཙང་གཉིས་པ་འདི་དྲི་བ་འདི་འཚམ་པོ་ཞེ་པོ་ཅིག་འདུག་སྤྱི་འཐུས་རྣམས་ལ་ཕུལ་རོགས་གནང་ཞུ་ཡ་ཡིན། འདི་ང་ཚོའི་མི་མང་ངོས་ནས་དངོས་གནས་དྲང་གནས་སོ་སོའི་ལས་འགན་སྒྲུབ་མ་ཐུབ་མཁན་ཅིག་ཞབས་བཀྱག་སྒང་ལ་ང་ཚོས་མཐོང་ཐུབ་ཀྱི་མི་འདུག་འོ་དེ་འདྲ་ཞུ་ཡ་ཡིན། དེ་ང་ཚོའི་གི་སྤྱི་འཐུས་རྣམས་ཚོ་མར་དགོངས་པ་ཞུ་བཅུག་པ་དང་འབོ་བླུག་བཅུག་པ་ང་ཚོ་ལ་འགན་དེ་རྩ་བ་ནས་ཡོད་མ་རེད། ད་ལྟ་བར་དུ་ད་ལོ་གསུམ་ཟིན་འགྲོ་འདུག་ད་དུང་འདི་མུར་བཞག་པ་ཡིན་ན་དངོས་གནས་དྲང་གནས་ཀྱི་སྤྱི་འཐུས་དང་ག་བ་ག་བ་ཁ་སང་ཞུ་བ་ཡིན། བོད་མི་ཚད་ལྡན་ཅིག་ལ་ང་ཚོས་ཀྱི་ཟིན་ཐུབ་པ་མི་འདུག་ང་ཚོ་གུས་བཀུར་ཡིད་ཆེས་ཚང་མ་ཡོད། ད་དངོས་གནས་དྲང་གནས་ལག་གཉིས་ཐལ་མོ་སྦྱར་བྱས་ཏེ་ཕྱག་ལས་ཡག་པོ་གནང་དང་། ད་ལྟ་ནས་ང་ཚོས་ཀྱི་དངོས་གནས་དྲང་གནས་གུས་བཀུར་དང་ད་རིང་ནས་ང་ཚོ་ལོ་འགྲོ་ཡ་ཡིན། བཟང་སྤྱོད་ཀྱི་ཐོག་ནས་འདི་ཡིན། ཐུགས་རྗེ་ཆེ། དྲི་བ་དཔེ་ཡག་པོ་བཏང་གནང་སོང་། ཁྱེད་རང་གི་ཐུགས་རྗེ་ཆེ།